སྐྱབས་མགོན་རིན་པོ་ཆེ་དཔེ་དགུང་ལོ་བགྲེས་པོ་ད་ཞེ་དྲག་ཕེབས་ཀྱི་འདུག་འདུག་སེ་འདི་ག་ལ་སེམས་པ་ནང་ལ་དགའ་བ་དང་སྐྱོ་བ་གཉིས་ཀ་ཡོང་གི་འདུག་ཐུགས་རྗེ། ཐོག་མར་རིན་པོ་ཆེ་ང་ཚོ་དུས་ཚོད་གནང་བ་ཐུགས་རྗེ་ཆེ། ལགས་སེ། རིན་པོ་ཆེ་ད་དེ་རིང་ཁོང་སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་ཡག་གི་ད་ཅིག་གོ་དོན་གཙོ་བོ་རེ་ཞིག་ག་རེ་ཡིན་ནམ། ད་སྤྱིར་བཏང་གི་ཟླ་ཉིན་97སྐབས་སུ་ཡོང་ཡས་ཡོད། ད་དེ་ནང་གི་སྦྱིན་བདག་ཅིག་གྲས་ཅིག་ཡིན་རེད། འདུག་སེ་ནས་ཡོང་ཐུབ་མ་སོང་། ཡང་ང་རང་གི་སོ་སོ་གི་ཡང་ཅིག་བརྟག་དཔྱད་དང་ཨེམ་ཆི་གི་དེ་གི་རྐྱེན་གྱིས་དེ་ནས་ད་ད་ལོ་འདུག་སེ་ཡོང་ཐུབ་ཡ་དུས་ཚོད་བྱུང་སོང་། དེ་ནས་ད་སྐྱབས་མགོན་རིན་པོ་ཆེ་ལ་དཔེ་མཇལ་ཡས་ཀྱི་དེ་འདྲའི་གི་སྐལ་བ་བསྟན་སོང་། ད་87སྐབས་སུ་ཡོང་བ་རེད། ད་འདིར་མ་ཡོང་བྱས་ཕལ་ཆེར་ལོ་10འགྲོ་གི་འདུག་འདུག་སེ་འདི་ག་ལ་ད་སྐྱབས་མགོན་རིན་པོ་ཆེ་དཔེ་དགུང་ལོ་བགྲེས་པོ་ད་ཞེ་དྲག་ཕེབས་ཀྱི་འདུག་འདུག་སེ་འདི་ག་ལ་སེམས་པ་ནང་ལ་དགའ་བ་དང་སྐྱོ་བ་གཉིས་ཀ་ཡོང་གི་འདུག་ཐུགས་རྗེ། ལགས། ཨ་ནི་དེ་རིང་ཅིག་ཁོང་སྐྱབས་མགོན་ཆེན་པོ་དམིགས་བསལ་གྱི་དཀའ་ངལ་རེ་ཞིག་ག་ཕེབས་ཡོད་ན། ད་སྐྱབས་མགོན་རིན་པོ་ཆེ་གིས་ད་རྒྱ་གར་ལུང་པ་ལ་དཔེ་དེ་ནང་ཆོས་དད་མཁན་དང་ནང་ཆོས་དད་པ་མེད་མཁན་གང་ག་ལོ་སྐྱབས་མགོན་རིན་པོ་ཆེ་ལ་དགའ་པོ་ཞེ་དྲག་བྱེད་ཀྱི་འདུག་དེ་ནས་སྐྱབས་མགོན་རིན་པོ་ཆེ་ལ་ད་མཇལ་ཡ་དེ་དེ་འདྲ་གནང་གི་འདུག་དེ་ནས་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་ཡང་ད་ཉིན་ཞག་ཕྲུགས་གསུམ་པ་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་གནང་བྱེད་ཀྱི་ཡོད་ཟེར་འདུག་སེ་བཀའ་གནང་སོང་། ད་དེ་ང་ཚོ་ལ་དེ་ད་ག་རང་ད་དེ་དཔེ་དེ་བསླབ་བྱ་དཔེ་དེ་མཐོ་ཤོས་དེ་ཁྲིད་རེད་ཤག་འདུག་སེ་ད་དགའ་པོ་ཞེ་པོ་བྱུང་ལ། ལགས་སོ། རིན་པོ་ཆེ། ཨ་ནི་ད་ལྟ་གོང་དུ་རིན་པོ་ཆེས་གསུངས་པ་ནང་བཞིན་རེད། ད་ཁོང་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ཐམ་པ་ཕེབས་ཡོད། ད་དགུང་ལོའི་ཆ་ནས་ད་ཅིག་གི་མཐོ་པོ་ཞེ་དྲག་ཕེབས་ཡོད་རེད། སོང་ཙང་རེད། རིན་པོ་ཆེ་གི་ངོས་ནས་ད་ང་རང་ཚོ་བོད་མི་ཁོ་སྐྱེ་བོ་རྣམ་ཐར་ཡོངས་ངོས་ནས་ག་རེ་བྱེད་དགོས་ཡོད་རེད། འགྲོ་གི་འདུག་གི་བཀའ་སྒྲུབ་ཡ་ལ་ཡ་དེ་ཅིག་ད་བོད་མི་ཚང་མ་ལ་ཞུ་ཡ་ག་རེ་རེད་ཟེར་ག་ལ་ད་ཚང་མས་མཁྱེན་གྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་གསུང་གི་ཡོད་རེད། ད་དགུང་ལོ་90ཕེབས་ཡོད་རེད། དགུང་ལོ་110། འཛོམས་འཛོམས་ལ་130ཡས་བཞུགས་ཀྱི་ཡིན་ཟེར་འདུག་སེ་བཀའ་གནང་གི་ཡོད་རེད། ད་ཡོད་རེད་དེ་ཡིན་ན་ཡང་དེ་དུས་ཚོད་འདུག་སེ་རྫོགས་འགྲོ་གི་རེད། ད་དེའི་ནང་ལ་ང་ཚོ་གི་དཔེ་དེ་འགན་ཁུར་དེ་སོ་སོ་གི་རིག་གཞུང་དང་སོ་སོ་གི་མི་རིགས་དང་ཆོས་ལུགས་དང་དེ་ཚོ་འཛིན་སྐྱོང་བྱེད་རྒྱུ། དེ་ལྷག་པར་དུ་ཡང་ང་ཚོ་བོད་རིགས་ད་བྱེས་ལ་ཡོད་པའི་མི་དཔེ་དེ་ཉུང་ཉུང་རེད་ཤག་ཚང་མ་ལོག་དཔེ་དེ་མཐུན་སྒྲིལ་གནང་རྒྱུ་དེ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་ང་རང་རང་གི་ངོས་ནས་བཤད་པ་ཡིན་ན་ང་རང་ཡིན་ན་སོག་པོ་རེད། སོག་རིགས་རེད། སོག་རིགས་རེད་དེ་ཡིན་ན་ཡང་ད་ཨ་མདོ་ནས་ཡོང་རྒྱུ་ཡིན་ཙང་སྐུ་འབུམ་ནས་རེད། ཚང་མ་ལོག་གིས་ཨ་མདོ་ཨ་མདོ་ཟེར་གྱི་ཡོད་རེད། ད་སོག་པོ་ནང་ལ་ཕྱིན་ན་ཁོ་རང་ཚོ་ང་ཨ་མདོ་ཟེར་གྱི་ཡོད་རེད། དེ་ནས་ཨ་མདོ་ནང་ལ་ཕྱིན་ན་ང་སོག་པོ་ཟེར་གྱི་ཡོད་རེད། ད་གང་ཡིན་ན་དེ་ཁྱད་མི་འདུག་དེ་ཡིན་ན་ཡང་ཚང་མ་ལོག་ད་ང་ཚོ་ཆེན་པོ་ཧོར་དང་མཇལ་བ། དེ་ནས་ཧི་མ་ལ་ཡའི་རི་རྒྱུད་དང་ཚང་མ་ལོག་དཔེ་དེ་མཐུན་སྒྲིལ་བྱས་ནས་དེ་ནས་སོ་སོ་གི་རིག་གཞུང་དང་ཆོས་ལུགས་དང་དེ་ཚོ་ལ་འཛིན་སྐྱོང་བྱེད་རྒྱུ་དེ་བཀའ་དྲིན་ཆེ་ཟེར་དུ་བཤད་ཡིན། ནི་རིན་པོ་ཆེ་ནམ་རྒྱུན་ད་ཅིག་ནི་རིན་པོ་ཆེ་ཕ་ནས་ཨ་རིར་བཞུགས་ཡོད་དེ་ཙ་ནས། རེད། ཨ་རི་དང་རིན་པོ་ཆེ་གི་ད་ཅིག་མཛད་པ་འདྲ་བོ་གཙོ་བོ་གཙོ་བོ་ག་བ་ག་བ་ལ་ཡ་ད་ཅིག་བསྐྱངས་གནང་གི་ཡོད་ན་དེ་གས་ཅིག་ངོ་སྤྲོད་ཞིག་གནང་དང་། ད་ང་ཨ་རི་གི་དེ་ཨིན་ཌི་ཡ་ན་གི་ཆོས་ཚོགས་འདི་སྔ་མ་སྟག་འཚེར་རིན་པོ་ཆེ་སྐུ་ཡི་གཅེན་པོ་སྟག་འཚེར་རིན་པོ་ཆེ་གིས་འཛུགས་གནང་རྒྱུ་རེད། དེ་ནས་དེའི་ཐོག་ལ་དཀའ་ངལ་ཏོག་ཙམ་འཕྲད་བྱས་འདུག་སེ་བྱས་ནས་ད་2006གི་ལོ་ལ་སྐྱབས་མགོན་རིན་པོ་ཆེ་གིས་ང་གནང་རེད། གནང་བྱས་ཨ་ནི་ཁྱེད་རང་གིས་བདག་པོ་རྒྱབ་ཤོག་ཟེར། དེ་ནས་ང་བདག་པོ་རྒྱབ་བྱས་འདུག་སེ་བྱས་ནས་ད་ལོ་20ཙམ་འགྲོ་གི་འདུག་ད་ཆོས་ཚོགས་ངོས་ནས་བཤད་པ་ཡིན་ན་ཡག་པོ་ཞེ་དྲག་འདུག་ད་ཆོས་ཚོགས་ནང་ལ་མི་ཡང་མང་པོ་ཡོང་གི་འདུག་དེ་ནས་ནང་ཆོས་ངོ་སྤྲོད་བྱེད་ཀྱི་ཡོད་རེད། དེ་མིན་གྱི་ཡང་ཅིག་བཟང་སྤྱོད་ཀྱི་སྐོར་དང་དེ་ཚོ་ཐོག་ལ་ཡང་ཅིག་ད་ག་རེ་ཟེར་དགོས་རེད། ཉམས་མྱོང་སྤེལ་རེས་དང་དེ་འདྲ་བྱས་ནས་ད་ཡག་པོ་བྱེད་ཀྱི་འདུག་དེ་ང་རང་རང་ཡིན་ན་ཡང་སྔས་མ་ད་སློབ་གྲྭ་ཆེན་མོ་དང་དེ་ནས་ཅིག་ཆོས་ཚོགས་དང་དེ་ཚོ་ལ་ཕྱིན་བྱས་བོད་དོན་སྐོར་རེད། ད་ཡང་སོག་པོ་གི་སྐོར་རེད། སོག་ཡིག་རེད། བོད་རིགས་རེད། བོད་ཡིག་རེད། གང་ག་གི་ཐོག་ནས་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ། ག་འདྲ་བྱེད་དགོས་ཀྱི་ཡོད་པ་འདི་གང་ག་འདི་ང་རང་གི་ཡིན་ན་ཡང་ཅིག་འགྲེལ་བཤད་རྒྱབ་བྱས་མང་པོ་འགྲོ་གི་ཡོད། ད་ཏོག་ཙམ་ལོ་ཡི་རྒས་རུ་ཕྱིན་བྱས་ཞེ་དྲག་ཡང་འགྲོ་ཐུབ་ཀྱི་མི་འདུག་དེ་ཡིན་ན་ཡང་འབྲེལ་བ་མུ་མཐུད་དུ་བྱེད་ཀྱི་ཡོད། འདུག་སེ་བྱས་ནས་ད་ཆོས་ཚོགས་ཀྱི་སྐོར་གྱི་ལས་ཀ་ད་ག་རང་བྱས་བསྡད་ཡོད། ངས་སོ་སོ་གི་ལོ་རྒྱུས་འདི་ད་བོད་ཡོད་དུས་ག་རེ་ རེད། དེ་ནས་བོད་ནས་ག་འདྲས་བྱས་ནས་ཕྱི་ལོགས་ཐོན་དགོས་བྱུང་བ་རེད། དེ་ནས་ལྷག་པར་དུ་ཡང་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་པཎ་ཆེན་བཅུ་པ་ཆེན་པོ་དགོངས་པ་རྫོགས་བྱས་གསེར་བུམ་དཀྲུག་གི་ཡོད་སྲིད་དེའི་སྐོར་ལ་གནས་ཚུལ་ག་འདྲ་བྱུང་བ་དེ་གང་ག་ད་ང་རང་རང་གི་ད་དངོས་སུ་དེ་བཞུགས་ཡོད་རེད། འདུག་སེ་འདི་ག་ལ་མཐོང་ཡོད་རེད། ཐོས་ཡོད་རེད། ད་ཉམས་མྱོང་ཡང་བྱུང་ཡོད་རེད། དེའི་སྐོར་ལ་ཕྱིར་དྲན་ཟེར་དེ་འདྲའི་དེབ་གཉིས་བྲིས་ཡོད། དེའི་དེབ་དེའི་སྐོར་ལ་ད་ཚང་མ་གིས་ཐུགས་སྣང་གནང་རོགས་གནང་ཟེར་ངས་དེ་དེབ་དེ་བསྡད་ཡོད།